ཨོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ཁམས་པའི་བགྲོ་གླེང་གི་ནང་ལོགས་ལ། ཨོ་ཆུ་ཚོད་ཅིག་བཅར་ཆོག་པ་བྱས། ད་ག་རེ་ཟེར་ན་ད་ངས་ཁམས་པའི་བགྲོ་གླེང་ནས་བཤད་བཞག་ན་འགྲིག་ས་རེད་འདྲ་ཞིག་དྲན་གྱི་འདུག་གང་ཡིན་ཟེར་ན། ད་ཁ་སང་ཉི་མ་ཁ་ཤས་ཀྱི་སྔོན་ལ་ཡ། ཨ་ནི། ཕུན་ཚོགས་བཀྲ་ཤིས་ལབ་དགོས་ན་འདྲ། སྤུ་ཤུ་བཀྲ་ཤིས་ལབ་དགོས་ན་འདྲ། ཨ་ནི་ཇོ་ལགས་བཀྲ་ཤིས་ལགས་ཟེར་ཅིག་གིས་མདོ་ཁམས་ཆུ་བཞི་སྒང་དྲུག་གི་སྒྲིག་འཛུགས་དེ་ཨ་ནི་རྒྱུས་ཡོད་མདོག་མདོག་འདྲ་བོ་ཅིག་བཀའ་མོལ་ཅིག་གནང་བཞག་ཨ་ནི་ཁོ་རང་སྒྲ་སྒང་དེ་ངས་ཐེངས་མ་གཅིག་ཐེངས་མ་གཉིས་ཙམ་ཅིག་ཉན་ཡིན། ཨ་ནི་དེ་གི་ནང་ལོགས་ལ་ཡ། ཨོ་མགོ་ཚོས་ལ་མ་ཚོས་འདྲ་བོ་ཅིག་ཨ་ནི་ཆོག་ཤེས་འདྲ་བོ་ཅིག་བྱས་བཞག་འདུག་ཨ་ནི་སྤྱིར་བཏང་ཁོ་རང་མི་རབས་རྒན་པ་ཅིག་ཡིན་ས་རེད། མི་རབས་རྒན་པ་གི་བཀའ་མོལ་དེ་ཚོ་དངོས་འབྲེལ་བྱས་ན་ཡག་པོ་ཅིག་གནང་ཡིན་ན་ཁོ་བོད་ཆོལ་ཁ་གསུམ་ལ་ཕན་གྱི་རེད་བ། དབུས་པ་ཡིན་ན་རེད། གཙང་པ་ཡིན་ན་རེད། ཁོ་ཁམས་པ་ཡིན་ན་རེད། ཨ་མདོ་ཡིན་ན་རེད། སོགས་ཀྱི་དྲང་པོ་དྲང་བཞག་བཤད་ཡིན་ན་ང་རང་ཚོ་ཆོལ་ཁ་ཚང་མ་ལ་ཕན་གྱི་རེད་བ། ཨ་ནི་ཁོང་ཡང་ཡིན་ཡ་དེ་ད་ཡ་དབུས་པ་འདྲ་ཞིག་ཡིན་པ་འདྲ། ད་དབུས་པ་ནང་ལ་མི་འདྲ་མི་འདྲ་མང་པོ་ཡོད་རེད་བ། ཨ་ནི་དབུས་པ་ནང་ལ་མི་མང་ཆེ་བ་ནི་ཡག་པོ་འདྲ་ཞིག་རེད། ད་ཅིག་ལྷག་བསམ་འདྲ་བོ་ཅིག་དང་ཡག་པོ་ཡོད་རེད། ད་རེ་ཟུང་ཅིག་འདུག་བ། དེ་ནང་ལ་སྤོ་བཀྲ་ཤིས་བཟོ་འདྲ་བོ་ཅིག་རེ་ཟུང་ཅིག་དེ་ནི་ལོ་རྒྱུས་ཧ་གོ་ན་ལ་མ་གོ་མདོག་འདྲ་བོ། ཨ་ནི་ཅིག་ཕར་ཕྱོགས་མི་དེ་གི་ཇི་ཅིག་བཞག་ཡོད་ན་ལ་ཨ་ནི་དེ་ལ་བཟོ་བཅོས་འདྲ་བོ་ཅིག་བརྒྱབ་ནས། ཨ་ནི་ཅིག་དམའ་འབེབས་འདྲ་བོ་ཅིག་བྱས་ཡོང་རོགས། དམའ་འབེབས་བྱས་ཡོང་དུས་ལ་ཡ་ཨ་ནི་སོ་སོ་ཡིན་ན་དེ་ལ་ལན་འདེབས་ཅིག་མ་བྱས་ཡ་ཡིན་ན་འགྲིག་གི་མི་འདུག་ག་རེ་ཟེར་ན་དེ་ནི་ང་ཚོ་ཁོ་དཀའ་ལས་སོགས་ཀྱི་བོད་བསྟན་པ་ཆབ་སྲིད་ལ་དཀའ་ལས་སོགས་རྒྱག་ན་ཁོ་དེ་རྒྱག་མཁན་དེ་ཁོ་རྒྱག་མཁན་རེད་ཟེར་གྱི་དྲང་པོ་བཤད་ཡ་ཡིན་ན་ཁོ་སྤྱི་ཚོགས་ནང་གནོང་ལེན་གས་ཡོང་གི་མ་རེད་བ། བྱས་ཙང་དེ་ཐོག་ལ་ཅིག་བཤད་ན་ཨང་འདྲ་བོ་ཅིག་དྲན་གྱི་འདུག་དེ་འདྲ་སོང་ཙང་ཁོ་རང་གིས་ཅིག་ཆུ་བཞི་སྒང་དྲུག་གི་རྒྱུས་ཡོད་པའི་བཟོ་འདྲ་ཅིག་ག་རེ་བཤད་འདུག་ཟེར་ན། ད་ཅིག་མི་བརྒྱ་སྐོར་ཅིག་འདུག་ཨ་ནི་དེ་ཚོ་ལ་ཡང་མིང་བརྡ་འདྲ་བོ་དུང་བརྡ་དེ་འདྲ་ཅིག་འཁྱེར་འདུག་ཟེར་འདྲ་བོ་དེ་འདྲ་བཤད་ཤག་ཨ་ནི་ང་ཚོ་ཕ་ཡི་སྨར་ཁམས་སྤང་མདའ་ཚོ་སྐོར་ཏིག་ཙམ་བཤད་ཤག་བྱས་ཙང་ཁོ་རང་ལོ་རྒྱུས་འདི་དེ་ཚོ་ཡག་པོ་ཁྱོན་ནས་ཧ་མ་གོ་མཁན་འདྲ་བོ་ཅིག་རེད་ཤག་ལྷ་ས་ལ་ཡ་གློག་བརྙན་འཁྲབ་མཁན་དེ་ཚོ་གིས་ཅིག་ཨོ་ད་ཅིག་སྐད་ཆ་དེ་འདྲ་བཤད་གི་འདུག་འཁྲབ་སྟོན་བྱས་ནས། ག་རེ་ཟེར། ཁྱོད་རང་མགོ་ལ་སྤུ་ཡོད་པའི་བཟོ་འདྲ་སྤུ་མེད་པའི་བཟོ་འདྲ་ཟེར་ཅིག་བཤད་གི་འདུག་དེ་བཟོ་འདྲ་ཅིག་ཨ་ནི་ཅོ་སྤོ་བཀྲ་ཤིས་ལགས་ཀྱི་བཀའ་མོལ་དེ་ཚོ་དངོས་འབྲེལ་ཡིན་པའི་བཟོ་འདྲ་མིན་པའི་བཟོ་འདྲ་ཅིག་བཤད་ཤག་ཟེར་ལ་མ་ཟེར་ལ་ཅིག་བྱས་ཙང་དེ་ལ་ཡ་ལན་འདེབས་ཅིག་བཤད་ན་འདྲ་བོ་ཅིག་དྲན་གི་འདུག་བྱས་ཙང་ཁོ་རང་དབུས་པ་ཡིན་ཙང་ཨ་ནི་ཆུ་བཞི་སྒང་དྲུག་འབྲེལ་བ་ཡོད་པའི་ཡོད་ར་ཅིག་བཤད་ཡ་ཡིན་ན་ཁོ་རང་གི་བཤད་སྟངས་ལས་ལྷག་ཙམ་ཅིག་མང་པོ་བཤད་ཡ་རེད། དབུས་གཙང་མའི་གི་ནང་ལོགས་ལ་ཡ་ཨ་ནི་ལྷ་ས་ཁུལ་གྱི་མི་དྲག་བླ་དྲག་གི་དེ་ནི་ཆུ་བཞི་སྒང་དྲུག་ལ་འབྲེལ་བ་ག་རེ་བཟོ་ཡ་མེད་དང་མི་དྲག་བླ་དྲག་གི་ཆུ་བཞི་སྒང་དྲུག་ལ་རོགས་པོ་ག་རེ་བཟོ་ཡ་མེད་དེ་ཚོ་བཤད་ཡ་ཡིན་ན་ཁོ་དེ་ནང་ལ་ཡོད་ཡོད་པ་རེད། ཨ་ནི་དེ་ཚོ་མ་བཤད་བྱས་ནས་གཞན་པ་ཅིག་བཤད་འདུག་ན་དེ་དྲང་པོ་སྐད་མ་རེད་བ། སྤྱིར་བཏང་གི་དབུས་པ་མི་ཟེར་ཡ་དེ་མི་ཁྱད་མཚར་པོ་ཞིག་འདུག་ཁོ་རང་ཚོ་དབུས་ཀྱི་ནང་ལོགས་ལ་ཡ་དངོས་འབྲེལ་བོད་བསྟན་པ་ཆབ་སྲིད་ལ་དཀའ་ལས་རྒྱག་མཁན་གྱི་མི་དེ་གིས་དཀའ་ལས་རྒྱག་བཞག་པ་དེ་ཚོ་ནི་སྐད་ཞེ་དྲག་བཤད་ཀྱི་མི་འདུག་སྤྱི་ཚོགས་ནང་། ཨ་ནི་དཀའ་ལས་རྒྱག་མཁན་གྱི་མི་བླ་མ་ཡིན་ན་རེད། སྐུ་དྲག་ཡིན་ན་རེད། དེ་ཚོ་ལ་རྒྱབ་སྐྱོར་ག་གེ་བཟོ་གི་མི་འདུག་དེ་ཚོ་གི་ལོ་རྒྱུས་དེ་ཚོ་ཡང་ཞེ་དྲག་བཤད་ཀྱི་མི་འདུག་ད་དེ་ཕན་མ་ཐོགས་ལ་སྤྱི་ཚོགས་དཀྲུག་འདི་མཁན་འདྲ་བོ་ཡར་ཕར་མར་ཕར་བྱས་འདི་མཁན་ལྐོག་ཟ་རུལ་སུངས་བྱས་འདི་མཁན་དེ་ཚོ་ཞེ་པོ་ཡིན་པ་ཡིན་ར་འདྲ་བཤད་འདུག་གི་འདུག་ང་ཚོ་དབུས་པ་མི་ནང་ལ་མི་ཁག་ཅིག་འདུག་མི་དངོས་འབྲེལ་ཁྱད་མཚར་པོ། བྱས་ཙང་དེ་འདྲ་ཡིན་དུས་ཁོ་རང་གི་ཨ་ནི་བཤད་སྟངས་དེ་ཁྱོན་ནས་འགྲིག་མི་འདུག་མ་གཏོགས། མདོ་ཁམས་ཆུ་བཞི་སྒང་དྲུག་གི་ལོ་རྒྱུས་དེ་རྒྱང་རིང་པོ་གང་མ་རེད་དེ། ད་ལྟ་གི་དུས་རབས་འདི་ལ་ང་ཚོ་མི་སུ་འདྲ་བོ་ཅིག་ན་ག་ལ་གང་འཚམ་ཅིག་གསལ་པོ་ཧ་གོ་འདི་རེད། ག་རེ་ཟེར་ན་ཆུ་བཞི་སྒང་དྲུག་ལོ་རྒྱུས་བཤད་ཡོང་དུས་ལ་ཡ། ད་ལྟ་ལྷ་ས་ནོར་བུ་གླིང་ཁ་ལ་ཡ་སྐལ་བཟང་ཕོ་བྲང་གི་ནང་ལོགས་ལ་ཡ། ཨ་ནི་ད་ག་འདྲ་བཞུགས་ཁྲི་ཅིག་ཡོད་འདི་རེད། བཞུགས་ཁྲི་ཅིག་གསེར་གྱི་བཞུགས་ཁྲི་བཟོ་བཞག་ཡོད། རྒྱལ་བ་སྐུ་ཕྲེང་14ལ་ཡ་གསེར་གྱི་བཞུགས་ཁྲི་ཅིག་བཟོ་ཡོད་རེད་བ། ཨ་ནི་དེ་བྱས་ཙང་ད་དེ་ཙམ་ནས་མར་ཤེས་དགོས་ཀྱི་ཡོད་རེད་ད། ཨ་ནི་56 57དེ་པ་ནས་རྒྱ་མི་བོད་ལ་སླེབས་ནས་ཨ་ནི་ལྷ་ས་དེ་པ་ལ་ཡ་མི་གདོང་འཛོམས་བྱས་ལ་གདོང་འཛོམས་བྱས་རུག་རུག་བཟོ་ཡ་ལ་ཡ་རྒྱ་མིས་བྱེད་ཆོག་གི་མེད་ཟེར་གྱི་གསལ་བསྒྲགས་བཟོ། ཨ་ནི་དེ་སྡེ་པ་གཞུང་གི་སྐུ་དྲག་དེ་ཚོ་གིས་དེ་ནི་དེ་བྱེད་ཆོག་གི་མ་རེད་ཟེར། ཨ་ནི་དེ་ནི་ཨ་ལགས་ཆོས་མཛད་དེ་ཚོ་བཙོན་ཁང་ནང་བསྡད་དེ་འདྲ་གི་ལོ་རྒྱུས་མང་པོ་འདུག་བྱས་ཙང་དེ་ནང་བཞིན་རེད། ང་ཚོ་གང་ཡིན་ཟེར་ན་ཆུ་བཞི་སྒང་དྲུག་ཐོག་མ་བཙུགས་དུས་ལྷ་ས་ནོར་བུ་གླིང་ཁ་གི་གསེར་ཁྲི་རྩ་ནས་མར་ཤེས་དགོས་ཀྱི་རེད། ཨ་ནི་གསེར་ཁྲི་འདི་ད་གདོང་དགོས་ཡ་དང་དགོས་པ་རྒྱུ་མཚན་ག་རེ་ག་རེ་ག་རེ་ཡིན་མིན་དེ་ཚོ་ཨ་ནི་ཁམས་ཕྱོགས་ནས་ཡ་ཨ་འབྲུག་མགོན་པོ་བཀྲ་ཤིས་གཙོ་བོར་བྱས་པའི་གི་ཨ་ནི་ཁམས་པ་གི་ཚོང་པ་དེ་ཚོ་ཨ་ནི་ཡ་ སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་རྩར་ཡར་བཅར། ཨ་ནི་ང་ཚོ་ད་ཅིག་བྱེད་དགོས་ཀྱི་འདུག་ལས་འགུལ་ཅིག་རྩོམ་དགོས་ཀྱི་འདུག་འཆར་གཞི་ཅིག་བཏིང་དགོས་ཀྱི་འདུག་ཨ་ནི་ག་འདྲ་དགའ་ས་རེད་ཟེར་ཁྲི་བྱང་རིན་པོ་ཆེ་ལ་བློ་དྲིས། ཁྲི་བྱང་རིན་པོ་ཆེ་ཟེར་བ་དེ་ལྷ་ས་གི་མི་གཙང་མ་ཞིག་ཆགས་བསྡད་རེད་བ། ཁོ་རང་བླ་མ་རྩ་ཆེན་པོ་རེད། ཨ་ནི་སློབ་སྦྱོང་ཆོས་དང་འཇིག་རྟེན་གང་ཅིའི་ཐོག་ལ་ཡ་ད་ཅིག་བོད་གངས་ཅན་གྱི་ནང་ལོགས་ལ་ཡ་རྩེ་ཕུད་འདྲ་པོ་ཅིག་ཆགས་བསྡད་རེད་བ། ཁྲི་བྱང་རིན་པོ་ཆེ། བྱས་ཙང་དེ་ནི་ཁོ་རང་ལ་ཡ་བཀའ་འདྲི་ཞུ་འོང་དུས་ལ་ཡ་ཨ་ནི་ཁྲི་བྱང་གིས་ད་ཁྱོད་རང་ཚོ་ཨ་ནི་དེ་འདྲ་ཅིག་གི་ལས་འགུལ་བཙུགས་པ་ཡིན་ན་ཡག་པོ་འདུག་ད་གསལ་ཁྲིད་འདྲ་པོ་ཅིག་བཟོ་གི་ན་བརྟན་བཞུགས་འདྲ་ཅིག་ཕུལ་དགོས་ན་དེ་འདྲ་འདྲ་པོ་ཅིག་ཨ་ནི་སྒྲིག་འཛུགས་ཅིག་བཟོ་བ་ཡིན་ན་ཨ་ནི་དེ་ཆ་ལ་ཡ་དེ་ནི་ལས་ཀ་གཞན་པ་བྱས་ལ་གོ་བསྡུར་བཟོ་འདུག་ན་ཨ་ནི་དོན་དག་ཅིག་འགྲོ་གི་རེད་ཟེར་ཅིག་ཁྲི་བྱང་རིན་པོ་ཆེ་གིས་དུས་སུ་ལུང་བསྟན་འདྲ་པོ་ཟེར་ན་རེད། བཀའ་སློབ་དེ་གནང་ནས་ཨ་ནི་ང་རང་ཚོ་གི་ཁམས་པ་མི་དེ་ཚོ་གཙོ་བོ་བྱས། ཨ་ནི་དེ་ལ་ཡ་ལྷ་ས་ལ་ཡ་མི་མང་གི་ནང་ནས་ཨ་ནི་གསེར་ཕུལ་མཁན་གསེར་ཕུལ། དངུལ་ཕུལ་མཁན་དངུལ་ཕུལ། དེ་ནས་གསེར་ཁྲི་དེ་ལ་གསེར་ཏོ་ལ་ཕལ་ཆེར་4000་ལྷག་ཙམ་ཡིན་ས་ཡོད། ཨ་ནི་དངུལ་ཏོ་ལ་ཨ་ནི་སྟོང་ཕྲག་མང་པོ་འདུག་བ། དེ་འདྲ་གི་ཨ་ནི་འདི་བསྒྲུགས་ནས་ཨ་ནི་གསེར་ཁྲི་རྡུང་གིན་རྡུང་གིན་རྡུང་གིན་བྱས་ནས་ཨ་ནི་གོ་བསྡུར་བཟོ་གིན་བཟོ་གིན་བཟོ་གིན་བྱས་ནས་ཨ་ནི་ལུང་ཚན་སོ་སོ་ལ་ཁྱོད་ལ་དམག་མི་ག་ཚོད་རག་སོང་། ཁྱོད་ལ་ག་ཚོད་རག་སོང་། གོ་བསྡུར་བཟོ་གིན་བཟོ་གིན་བཟོ་གིན་བྱས་ནས་ཨ་ནི་དུས་སུ་བྱས་ནས་ད་ལྟ་ལྷོ་ཁ་ལ་ཡ་དམག་མི་བཙུགས་དགོས་ཡ་འདྲ་པོ་དེ་ད་ཕར་བཏང་དགོས་ཡ་འདྲ་པོ་དེ་དེ་འདྲ་རེད། ད་དེ་དུས་བཏང་དུས་ལ་ཡ་མི་བརྒྱ་སྐོར་ཅིག་ཁོ་རང་ལབ་གི་འདུག་ང་ཚོ་ལུང་ཚན་སྨར་ཁམས་ཡིན་ན་ལ་མི་བརྒྱ་སྐོར་ཅིག་འགྲོ་མཁན་འདུག་དེ་ནང་ལ། ཨ་ནི་ཁོས་ཁམས་པ་ཡོངས་རྫོགས་མི་བརྒྱ་སྐོར་བཤད་ཡིན་ན་དེ་སྐད་ཆ་དེ་དྲང་པོ་མ་རེད་ཡ། འོ་དེ་འདྲ་སོང་ཙང་ཁོ་རང་གི་སྐད་ཆ་ལ་ཡ་ཁུངས་ལུང་མི་འདུག་ཟེར་ནས་དེ་ཞུ་གི་ཡོད། ཨ་ནི་ལྷོ་ཁ་ལ་ཡ་ཆུ་བཞི་སྒང་དྲུག་ཕར་ཚོགས་པ་དེ་ཕར་བཙུགས་དགོས་ཡ་གི་རྒྱུ་མཚན་དེ་ག་རེ་རེད་ཟེར་ན། སྐབས་དེ་དུས་ཨ་ནི་ད་བླ་མ་གི་ནང་ལ་སྐད་ཆ་དྲི་ས་ཁྲི་བྱང་རིན་པོ་ཆེ་རེད། ཨ་ནི་དཔོན་པོ་གི་ནང་ལ་སྐད་ཆ་དྲི་ས་དེ་མགྲོན་གཉེར་ཆེན་པོ་ཕ་ལྷ་རེད། ཨ་ནི་སྲུང་མ་གི་ནང་ལ་དེ་དུས་ཀྱི་ལྷ་འདྲ་ཕེབས་ཀྱི་སྐད་ཆ་འདྲ་ལུང་བསྟན་རྒྱག་འདི་གི་དེ་ཨ་ནི་སྲུང་མ་ཤུགས་ལྡན་ཟེར་མཁན་དེ་རེད་འདུག་སྐབས་དེ་དུས་ཁྲི་བྱང་དང་ཨ་ཀྲུང་མགོན་པོ་བཀྲ་ཤིས་ཚང་མ་ཁུངས་བསྟན་དགོས་ས་རེད་བ། བྱས་ཙང་ཨ་ཀྲུང་མགོན་པོ་བཀྲ་ཤིས་ཀྱིས་ཨ་ནི་བཀའ་འདྲི་ཞུས་ནས་ཀྱི་ས་ཆ་ཞིག་གི་རྡོ་དཀར་ནག་དེ་འདྲ་ཁྱེར་ལོག་གི་འདུག་རྡོ་འདྲ་དཀར་ནག་དེ་འདྲ་ཁྱེར། ཨ་ནི་སྲུང་མ་ཕེབས། ཨ་ནི་སྲུང་མ་གིས་ཨ་ནི་ལྷོ་ཁ་ཕྱོགས་ཀྱི་དེ་ས་ཆ་དེར་འགྲོ་ན་ཡག་གི་འདུག་ཟེར་གྱི། འོ་ལུང་བསྟན་ཕེབས་རེད་ཟེར། ད་ལོ་རྒྱུས་དེ་འདྲ་བཤད་གི་འདུག་རྒན་རབས་ཚོ་གིས་བཤད་གི་འདུག་སྐབས་དེ་དུས་ཀྱི་དེ་ལྷ་ཕེབས་ས་ལ་ཆ་ལ་ཡོད་ཟེར་མཁན་གྱིས་དེ་འདྲ་བཤད་གི་འདུག་བ། བྱས་ཙང་དེ་འདྲ་ཡིན་དུས་ད་གང་ལྟར་ཆུ་བཞི་སྒང་དྲུག་ལོ་རྒྱུས་བཤད་གི་ན་དབུས་པ་གི་ནང་ལོགས་ལ་ལྷ་ས་གི་མི་ཆུ་བཞི་སྒང་དྲུག་ནང་ཡོད་རེད་ཡོད་མ་རེད་ཟེར་འདུག་རྩོད་པ་ཁོ་རང་རྒྱག་དགོས་ཡ་ཁོ་རང་ཡོད་མ་རེད། ཨ་ནི་ད་ང་ཚོ་ཆུ་བཞི་སྒང་དྲུག་བཙུགས་གི་ཡིན། དེ་ལ་ཚོགས་པ་དེ་ལ་མིང་ཅིག་བཏགས་རོགས་བྱེད་ཟེར་གྱི་ཨ་ཀྲུང་མགོན་པོ་བཀྲ་ཤིས་དེ་ཚོ་ཡང་བསྐྱར་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་རྩར་འགྲོ་རེད། ཨ་ནི་ཁྲི་བྱང་རིན་པོ་ཆེ་གིས་ཨ་ནི་བོད་ཀྱི་བསྟན་སྲུང་དང་བླངས་དམག་ཨ་ནི་མདོ་ཁམས་ཆུ་བཞི་སྒང་དྲུག་བཏགས་ཤོག་ཟེར་གྱི་དུས་སུ་བྱས་ནས་མ་བཀའ་ཕེབས་འཇོག་རོགས། དེ་ནི་ཚོགས་པ་དེ་མིང་བཏགས་མཁན་ཁོ་རང་ཁྲི་བྱང་རིན་པོ་ཆེ་རེད། དེ་ནི་སྔོན་མ་ཡིན་ན་སྨད་མདོ་ཁམས་སྒང་དྲུག་ཟེར་དགོས་རེད་མ་གཏོགས་ཆུ་བཞི་སྒང་དྲུག་ལབ་དགོས་ཡོད་ཤེས་མི་འདུག་ཨ་ནི་ཁྲི་བྱང་རིན་པོ་ཆེ་གིས་དེ་སྒང་ལ་ཡ་ཚིག་ཐོལ་པ་ག་རེ་བརྒྱབ་རེད་ཟེར་ན། ཆུ་བཞི་དེ་ཡ་ཐོལ་པ་བརྒྱབ། ཨ་ནི་བོད་ཀྱི་བསྟན་སྲུང་དང་བླངས་དམག་ཟེར་དེ་ཚིག་ཡ་ཐོལ་པ་བརྒྱབ་ནས་འོ་དུས་སུ་བྱས་ནས་མིང་གནང་མཁན་དེ་ཁྲི་བྱང་རིན་པོ་ཆེ་རེད། ཨ་ནི་ཁྲི་བྱང་རིན་པོ་ཆེ་ལྷ་ས་གི་མི་རང་རེད་བ་ད། བྱས་ཙང་དེ་འདྲ་རེད་ཟེར་ནས་ཁྱོད་རང་ལ་ཞུ་ཡ་ཡིན། ཁྱོད་རང་གིས་དེ་ཚོ་ཤེས་ཀྱི་མི་འདུག་ཨ། ཨ་ནི་ད་ལྷོ་ཁ་ལ་ཡ་ལྷ་ཕེབས་ནས་ལྷོ་ཁ་གི་ས་ཆ་ལ་ཡ་ཨ་ནི་ད་མོ་ཡག་རེད། ཨ་ནི་ལྷོ་ཁ་ལ་ཡ་ཨ་ནི་མ་རེད་མི་བརྒྱ་200 མི་བརྒྱ་200 དེ་ཕར་བཏང་གི་ཡོད་རེད། ཆུ་བཞི་སྒང་དྲུག་གི། ཨ་ནི་ཁམས་པ་ལུང་ཚན་སོ་སོ་རེད། ད་ལུང་ཚན་ནང་ལ་ཡ་ག་རེ་ཡོད་རེད་ཟེར་ན། ཆབ་མདོ་ཁུལ་གྱི་ཁམས་པ་དེ་ལ་གཞུང་སྡེ་ཁག་ལྔ་ལབ་དགོས་རེད། གཞུང་སྡེ་ཁག་ལྔ། སྔ་མ་སྡེ་པ་གཞུང་གི་ཁྲལ་རྒྱག་ས་གི་ལུང་པ་དེ་རེད། གཞུང་སྡེ་ཁག་ལྔ་ལབ་དགོས་རེད། དེ་ནས་ཕར་འགྲོ་ན་འབའ་ལི་རྗེ་གསུམ་ལབ་དགོས་རེད། འབའ་ལི་རྗེ་གསུམ་ནང་ལ་འབའ་པ་ལི་ཐང་། རྗེ་ཐང་སྟེང་པ། ཨ་ནི་འཇུ་པ། ཨ་ནི་མདོ་པ། ཨ་ནི་ཕྱག་ཕྲེང་དེ་ཚོ་ཚང་མ་དེ་ལ་འབའ་ལི་རྗེ་གསུམ་ལབ་དགོས་རེད། དེ་ནས་གླིང་ཁ་ཤས་པ། ད་དེ་ནས་ཕར་འགྲོ་ན་ཧོར་སེ་དར་ཁང་ལྔ་ལབ་སོང་། དེ་ནི་ད་ལྟ་མིང་གི་སྤྲེའུ་ཁམས་པ་གི་གངས་གཟིག་དང་དར་རྒྱས་དང་བྲག་མགོ་དང་དེ་ནས་མི་ནག་དང་ད་ནི་མ་ནག་རོང་དང་དེ་ཚང་མ་ལ་ཧོར་སེ་དར་ཁང་ལྔ་ལབ་དགོས་རེད། དེ་ནས་ཡར་འགྲོ་ན་སྡེ་ནང་གཉིས་ལབ་དགོས་རེད། ད་ཁམས་པའི་གི་ནང་ལ་འབྲི་ཆུ་ཤར་རྒྱུད་ལ་ཡོད་པའི་སྡེ་ནང་གཉིས། སྡེ་ནང་གཉིས་དེ་ག་དེ་རེད་ཟེར་ན་སྡེ་དགེ་དང་ནང་ཆེན་གཉིས་ལབ་དགོས་རེད། བྱས་ཙང་ད་དེ་ཚོ་གི་ནང་ལོགས་ལ་ཡ་ཨ་ནི་མི་འགན་འཁྱེར་མཁན་དེ་ཚོ་གི་རྒྱུ་ཡོད་མཁན་གི་རྒྱུ་འགྲོ་སོང་གཏོང་། མི་ཡོད་མཁན་གི་མི་བཏང་བྱས། དེ་ནི་གང་ལྟར་དུས་སུ་བྱས་ནས་ཆུ་བཞི་སྒང་དྲུག་བཙུགས་འཇོག་རེད་བ། བྱས་ཙང་དེ་ནི་ལྷོ་ཁ་ལ་འགྲོ་དུས། ལྷོ་ཁ་གི་དུས་དུས་ཕ་གི་གཞུང་གི་མངའ་སྡེ་ལྔ་འདྲ་བོ་ཅིག་འདུག་ལྷོ་ཁ་ལ་ཡ་དེ་ནི་ཕ་གི་ལ་ཡ་མངའ་སྡེ་ལྔ་འདྲ་བོ་གི་མགོ་ལ་ལྟ་མཁན་དེ་ཨ་ནི་ལྷ་རྒྱ་རི་ཁྲི་ཆེན་རྣམ་རྒྱལ་ཟེར་མཁན་དེ་ཡིན་ས་རེད། ད་ལྟ་ང་ཚོ་བོད་མི་མང་གི་སྤྱི་འཐུས་རྣམ་རྒྱལ་སྒྲོལ་དཀར་གྱི་ད་པཱ་ལགས་ཟེར་གི་རེད་བ། པཱ་ལགས་དེ་དུས་ཕ་གི་ལ་ལྷོ་ཁ་ཕྱོགས་ཀྱི་ཁོ་རང་དེ་ཕ་གི་ལ་ཡ་མངའ་སྡེ་ལྔ་གི་དེ་བྱེད་པ་འགོ་ཁྲིད་འདྲ་བོ་དེ་ཁོ་རང་རེད་ཤག་ཨ་ནི་ལྷ་རྒྱ་རི་གི་ཚོང་གི་རྣམ་རྒྱལ་ཁྲི་ཆེན་གྱི་ཆེད་དུ་ཆུ་བཞི་སྒང་དྲུག་ལ་ཡ་རོགས་པོ་ཧ་ལས་པ་མང་པོ་གནང་ཡོད་རེད། ཁོ་རང་གི་ཕ་གི་མངའ་སྡེ་ལྔ་དེ་ལ་བཀའ་རྒྱ་བཏང་། ཨ་ནི་རྟ་ལ་གྲུ་དེ་ཚོ་ལ་ཟེར་ཡག་གི་ཟོང་མ་དང་རྩྭ་དང་བྱས། ཨ་ནི་མི་གི་ཟ་ཡ་རྩམ་པ་དང་ད་དེ་ཚོ་དགོས་ཟེར་གྱི་ཁོ་རང་གི་ག་ལ་གང་འཚམ་ཅིག་རོགས་པོ་བཟོ་ཡོད་རེད། དེ་ཚོ་ང་ཚོ་ཁོ་དབུས་གཙང་རེད་བ་ད། བྱས་ཙང་ང་ཚོ་ཆུ་བཞི་སྒང་དྲུག་གི་སྡེ་ཕྲན་དང་པོ་གི་ལོ་རྒྱུས་ཤོད་རེད། དེ་ལྟ་ཡིན་ན་ཁོ་ས་དེ་སེ་ཤི་བཟོ་ཡོད་རེད་མ་གཏོགས་ཆུ་བཞི་སྒང་དྲུག་ཟེར་ང་ཚོ་ཁམས་པ་མི་གཙང་མ་གཙང་རྐྱང་ཅིག་གི་ཡིན་ཟེར་དེ་ལབ་ཡོད་མ་རེད་ད། ཁྱེད་རང་གི་སྐད་ཆ་བཤད་སྟངས་དེ་འདྲ་མ་རེད། བྱས་ཙང་ཆུ་བཞི་སྒང་དྲུག་ནང་ལོགས་ལ་ཡ་ཐོག་མར་ཁོ་རང་ཡི་གེ་མིང་བཏགས་མཁན་དང་དེ་ནས་ལ་བློ་སྟོན་བྱེད་མཁན་དང་དེ་ཚོ་ཚང་མ་སུ་རེད་འདུག་དེ་ཁྱེད་རང་གི་སྐད་ཆ་དེ་གསལ་པོ་བཤད་བཞག་ན་ནི་ཁོ་ཡག་པོ་ཆགས་འགྲོ་གི་རེད་བ། བྱས་ཙང་ཁྱོད་རང་དེ་འདྲ་བཤད་མི་འདུག་བ་རྒད་པོ་ཁྱོད་རང་། བྱས་ཙང་དེ་འདྲ་ཕྱོགས་རིས་བཤད་བསྡད་ན་ཡག་པོ་ཡོད་མ་རེད། ཁྱེད་རང་གིས་དེ་འདྲ་བཤད་ན་ཕྱོགས་རིས་དེ་འདྲ་བཤད་ན་ཡག་པོ་ཡོད་མ་རེད། ང་ཚོ་ཕྱོགས་ཡིན་ན་ང་ཚོ་ལུང་པ་ལ་ཡ་བོད་སྡེ་པ་གཞུང་གི་སྐུ་དྲག་དེ་ཚོ་སྨར་ཁམས་ལུང་པ་ལ་ཡོང་ནས་སྡུག་པོ་བཏང་བཞག་པ་གི་ལོ་རྒྱུས་ལུང་པ་ཁུངས་བཤད་ཡ་རེད། དངོས་འབྲེལ་དྲང་འབྲེལ་ང་ཚོ་དེ་བཤད་གི་མི་འདུག་བ། དངོས་འབྲེལ་དྲང་འབྲེལ། སྟག་གཡོག་ནག་མོ་ཁྲིད་ཤོག་སྟག་ཤ་གཟེ་མ་ཁྱེར་ཤོག་ཞོ་མ་མ་ག་ཁྱེར་ཤོག་ཟེར་གྱི་དེ་ནི་ཧ་ལས་པ་གི་ང་ཚོ་སྨར་ཁམས་ལུང་པ་ལ་ཡ་སྡུག་པོ་བཏང་བཞག་པ་གི་ལོ་རྒྱུས་དེ་འདྲ་དཔེ་མང་པོ་ཡོད་རེད། དེ་ཚོ་ངས་རིམ་པས་རིམ་པས་བཤད་ཀྱི་ཡིན་རེད་བ། བྱས་ཙང་ད་ལྷོ་ཁ་ལ་ཡ་དམག་བཙུགས་རེད་བ། ཨ་ནི་མདོ་སྨད་འདྲ་བོ་བྱས་ན་རེད། ད་ང་ཚོ་ཆུ་བཞི་སྒང་དྲུག་གི་ལྷོ་ཁ་ལ་སྒྲིག་འཛུགས་བཙུགས་དུས་ལ་ཡ་ཀ་ཁ་ག་ང་བསྒྲིགས་བཞག་རེད། དེ་ནི་ཀ་ནང་ལ་ལས་ཁུངས་བྱས། ཨ་ནི་ཁ་ནང་ལ་སོའི་ལུང་ཚན་ཁ་ཀ་ཁ་ག་ང་བསྒྲིགས་བཞག་དུས་ལ་ཡ་ཨ་ནི་ཨ་མདོ་ཡོངས་རྫོགས་དེ་ལ་དེ་ནང་ལ་ལུང་ཚན་གཅིག་གི་ནང་ལོགས་ལ་ཡ་ཁོ་རང་ལ་ཡ་ཀེ་ལ་འདྲ་བོ་གཅིག་ཀ་ཁ་ག་ང་ནང་ལ་ABCD ནང་ལ་གཅིག་ཡོད་རེད། ཨ་ནི་དབུས་གཙང་གི་ད་ལྷ་ས་ཁུལ་གྱི་མི་དེ་ཚོ་སླེབས་ཡོང་དུས་ལ་ཡ་ཨ་ནི་ཁོ་རང་ཚོ་ABCD གཅིག་ནི་ཚུར་ཀ་ཁ་ག་ང་ནང་ལ་ཚིག་གཅིག་ཚུར་ལེན་བཞིན་ཕ་གི་ལ་སྒྲིག་འཛུགས་བཟོ་ཐུབ་ཀྱི་ཡོད་མ་རེད། ཁོ་རང་ཚོ་སྒྲིག་འཛུགས་བཟོ་མཁན་དེ་འདྲ་འགོ་བྱེད་མཁན་མེད་དུས་ལ་ཡ་ཨ་ནི་སླེབས་ཡོང་དུས་ལ་ཡ་ལྷ་ས་ཁུལ་གྱི་མི་ཁ་ཤས་དབུས་གཙང་ཁ་ཤས་སླེབས་ཡོང་དུས་ལ་ཡ་ཨ་ནི་ཁ་ཤས་ཆབ་མདོ་ཁོངས་ནས་འགྲོ། ཁ་ཤས་སྨར་ཁམས་ཁོངས་ནས་འགྲོ། ཁ་ཤས་བྲག་གཡབ་ཁོངས་ནས་འགྲོ། ཨ་ནི་ཁ་ཤས་ཤར་མཐའ་ལྷོ་རྫོང་ནས་འགྲོ། ཨ་ནི་ཁ་ཤས་གངས་ལྗོངས་ནས་འགྲོ། དེ་འདྲས་བྱས་ནས་ཕར་འཛུལ་འགྲོ་རེད་མ་གཏོགས་ཁོ་རང་ཚོ་ལྷ་ས་རང་གི་མི་གི་ཅིག་མགོ་འདྲ་བོ་ཅིག་བྱས་ནས་དེ་ལ་ཡ་ཨོ་ཅིག་བྱས་ཙང་ཏག་ཏག་མེད་དུས་ལ་ཡ་ཨ་ནི་ང་ཚོ་ལུང་པ་མི་དེ་ཚོ་ཧ་ལས་པ་གི་དཀའ་ལས་སྤྲད་ནས་ཨ་ནི་ཁོ་རྟ་ཐོག་ནས་མར་བོར་རོགས་མ་བྱས་དུས་ལ་ཡ་ཨ་ནི་ང་ཚོ་ལུང་པ་མི་དེ་ཚོ་གིས་ཨ་ནི་ཁོ་གོ་ལ་ཤ་མང་ད་ཆེ་ཁྱོ་ར་དང་དེ་ནས་སེམས་ཅན་དེ་འདྲ་སྤྲད་ནས་དེ་ཁོ་མར་ལྷོད་དགོས་ཀྱི་འདུག་རྟ་ཐོག་ནས་མར་བོར་རོགས་ཀྱི་སྐུ་ཕྱི་ལ་ཆེ། བྱས་ཙང་དེ་འདྲ་ཡིན་དུས་ཁོ་ལ་ཐོབ་ཐང་ཆེན་པོ་སྤྲད་དགོས་ཀྱི་འདུག་དེ་ནི་བྱས་ཙང་ང་ཚོ་ལུང་པ་དེ་ཚོ་ལ་རྦད་དེ་ཇག་པ་ཧུ་ཧུ་བཟོ་ཡོད་རེད། ད་ཁོ་གི་དཔལ་འབྱོར་འཕྲོག་ནས་ད་དེ་ཚོ་རིགས་དེ་སྐུ་དྲག་ཡང་སྐུ་དྲག་གཅིག་འདུག་ཡང་ཁ་ཤས་ཡང་དེའི་སེ་རྒྱུ་དཔལ་འབྱོར་ལེན་དེ་ཁི་ནོ་ནོ་འདྲ་བོ་བྱས་ཡང་དེ་ཚོ་སྣེ་ལེན་བྱས་བསྡད་འདྲ་བོ་འདུག་ད་གང་ལྟར་ཡིན་ན་སྐུ་དྲག་ཤུགས་ཆེ་ཆུང་སུ་འདྲ་བོ་ཞིག་སླེབས་ན་གྲོང་གསེབ་ཁག་ལ་སླེབས་རེད་བ། དེ་ནས་སྟག་གཡོག་ནག་མོ་ཁྲིད་ཤོག་སྟག་ཤ་སྲན་མ་ཁྱེར་ཤོག་ཨ་ནི་ཞོ་མང་མ་ག་ཁྱེར་ཤོག་ཟེར་ཡ་དེ་ཁོ་དེ་གྲོང་གསེབ་སོ་སོ་གྲ་སྒྲིག་ཞེ་པོ་ཅིག་བྱས་ནས་དགོས་ཀྱི་འདུག་ད་ང་རང་ཚོ་བེ་ལ་ཀོ་པི་འདྲ་ཆ་བཞག་ན་བེ་ལ་ཀོ་པི་སྐད་དང་གོ་ལ་ཐ་ལ་ནས་མར་མགོ་འདྲ་བོ་ཞིག་ཐོན་ན་གོ་ལ་ཐ་ལ་ནས་མར་སྐད་རྙིང་པ་འདྲ་བོ་ཞིག་ལ་འགྲོ་ན་ཨ་ནི་དེ་བར་དུ་རྟ་ཞོན་འགྲོ་དགོས་རེད་བ། ཨ་ནི་རྟ་ཞོན་འགྲོ་དུས་ལ་ཡ་ཨ་ནི་རྟ་དེ་གོ་ལ་ཐ་ལ་གི་རྟ་དེ་ཡང་ཡང་བསྐྱར་ཡར་སློག་དགོས་རེད་བ། དེ་ཡར་སློག་མཁན་གྱི་རྟ་ཡར་ཁྲིད་མཁན་དེ་བུ་མོ་ཅིག་ཡིན་གཅིག་མིན་གཅིག་བཏང་དགོས་ཀྱི་འདུག་ཨ་ནི་གི་ཁོ་བུ་མོ་དེ་མི་ལམ་ཁ་ལ་མར་འགྲོ། ཨ་ནི་སྐད་དང་པོ་དེ་བ་སུ་སླེབས་རེད་བ། ཨ་ནི་ཁོ་ཤིང་ནགས་ནང་བསྡད་ནས་བུ་མོ་དེ་ལ་བཙན་དབང་བྱས་བསྡད་ཀྱི་འདུག་བ། འོ་འདུག་སེ་རེད། ད་ཁོ་རྟ་ལ་སྲན་མ་དགོས་ལ་དགོས་སྲན་མ། ངོ་མ་བྱས་ན་རྟ་ལ་ཁོ་རྩྭ་སྤྲད་ཡ་རེད། ཟོང་མ་སྤྲད་ཡ་རེད། སྤྲད་ཡ་རེད། རྟ་ལ་དེ་སྤྲད་ནས་འགྲིག་གི་མེད། སྲན་མ་ཁྱེར་ཤོག་ལབ་དགོས་རྟ་ལ། ཨ་ནི་ཁོ་རང་མཚན་ལ་བསྡད་རེད་བསམ་པ་དང་སྔོན་མ་ང་ཚོ་ཕ་ཡུལ་ལ་གློག་ཡོད་མ་རེད་བ། ད་གློག་མེད་དུས་ལ་ཡ་ཨ་ནི་ཞོ་མང་མང་གི་ཨ་ནི་མཆོད་མེ་ནང་བཞིན་བཟོ་ནས་སྤར་དགོས་ཀྱི་རེད། ཨ་ནི་དེ་མང་རྙིང་པ་འགྲིག་གི་མ་རེད་ད། མང་རྙིང་པ་འགྲིག་གི་མ། ད་རང་ཞོགས་ཀས་འོ་མ་བཟོས་ཀྱི་མང་དཀར་པོ་ཅིག་རུང་དེ་ཁྱེར་ཤོག་ལབ་དགོས་རེད། ཞོ་མང་མང་དཀར་ཁྱེར་ཤོག་ཟེར། ཨ་ནི་མང་གསར་པ་དེ་ག་རེ་ཟེར་ན་ཁོ་ཕ་གི་མཆོད་མེ་གི་ད་ལྟ་དུ་བ་དེ་མེ་ལ་འགྲོ་གི་ཡོད་ས་མ་རེད་བ། མེ་ཚ་གི་ཡོད་ས་མ་རེད་བ། མང་རྙིང་པ་གི་མཆོད་མེ་བཟོ་འདྲ་ད་ཕ་གི་ལ་སྡོང་རིས་བཟོ་བྱས་དེ་ཁོ་མེ་ལ་ཏོག་ཙམ་གནོད་གི་ཡོད་ས་རེད་བ། བྱས་ཙང་ཞོ་མང་མང་དཀར་ཁྱེར་ཤོག་ཟེར་དེ་དེ་རེད། དེ་འདྲ་ཡིན་རེད། དེ་འདྲ་གི་ང་ཚོ་ལུང་པར་སྡུག་པོ་བཏང་རེད། དེ་ནི་ཨ་ནི་སྐུ་དྲག་དེ་ཚོ་ང་ཚོ་གྲོང་གསེབ་སླེབས་རེད་བསམ་པ་ག་རེ་བྱེད་གི་རེད། དེ་ནི་བུ་མོ་གཉིས་སོང་གྲ་སྒྲིག་བྱེད་དགོས་ས། ཨ་ནི་བུ་མོ་དེ་ཚོ་གཉིས་ཀྱི་ཐབ་ལ་ཡ་མེ་སྤུ། ཨ་ནི་མེ་སྤུ་ཚར་ཤིང་ཚིག་ཚར་དེར་མེ་མེ་འོ་མེ་དམར་པོ་ཤོར་རོ། མེ་ང་ཚོ་ཕ་ཡུལ་ནི་མེ་འོ་ལབ་དགོས་རེད་དེ། ཨ་ནི་སླ་ང་ནང་ལ་བླུགས། ཨ་ནི་བུ་མོ་གི་སྐུ་དེ་ཨ་ནི་མེ་ལ་དྲོས་བསྡད་ཀྱི་རེད་ཟེར། མེ་ལ་འདྲ་དྲོས་ནས་ཚ་པོ་བཟོ་གི་རེད་ཟེར། ཨ་ནི་ཁོ་ཁང་པ་སྦུག་དེ་ལ་མཛོད་ནང་ལ་ཉལ་འདུག་རེད་བ། ད་གོ་འདྲ། ཁོ་ཡིན་ནི་མ་ག་རེ་ལབ་དགོས་ཟེར། ཚ་པོ་ཚ་པོ་ཁྲིད་ཤོག་ཚ་པོ་ཚ་པོ་ཁྲིད་ཤོག་ལབ་དགོས་ཟེར་ཡ། ང་ཚོ་གྲོང་གསེབ་དེ་ཚོ་གི་དབུས་སྐད་ག་རེ་ཤེས་ཀྱི་རེད་ཟེར་ན་ཚ་པོ་ཚ་པོ་ཁྲིད་ཤོག་ཟེར་ཡ་དེ་ཤེས་ཀྱི་རེད། བྱས་ཙང་བུ་མོ་དེ་ཚོ་བུ་མོ་གཉིས་སོང་ཞིག་གྲ་སྒྲིག་བྱས། ཨ་ནི་བུ་མོ་དེ་ཚོ་གི་སྐུ་དེ་ཚོ་བྱས་ཙང་མེ་ལ་ཚ་པོ་དྲོས་བསྡད་ཀྱི་རེད་ཟེར། འོ་དེ་འདྲ་གི་ང་ཚོ་ལུང་པ་གནའ་དཔྱད་བཤད་ཡ་རེད། དེ་ཚོ་དངོས་འབྲེལ་དྲང་འབྲེལ་ཚད་ལ་བརྒལ་བ་རེད་བ། དེ་ནི་ཨ་ནི་དབང་ཡོད་བཤད། དཔལ་འབྱོར་འཕྲོག་མེ་ལ་ལྕགས་ཚན་བཤའ། ཨ་ནི་ལུང་པ་ཁ་ཤས་ལ་ཡ་ང་ཚོ་སྨར་ཁམས་ལུང་པ་ལ་ཨ་ནི་དེ་བྱས་རེད། མི་དེ་སི་སྣང་བ་མ་འགྲོ་བ་དེ་སུ་ཚུར་འཇོག་ཕར་བསད། ཨ་ནི་མགོ་དེ་སྨར་ཁམས་ཐེ་ཅིག་གི་རྫོང་གི་མར་སུ་ལམ་ཁ་བྱས་དེ་ལ་ཡ། ཨ་ནི་ལམ་ཁ་བཟོས་དེ་ལ་ཀ་བ་ཆེན་པོ་ཞིག་བཙུགས། ཨ་ནི་མགོ་དེ་ལག་པ་དེ་ཚོ་དེ་སྒང་ལ་ཡ་བཏགས་བཞག་གི་རེད་ཟེར། ཨ་ནི་ལམ་ཁ་སྒང་ལ་སྐྱེ་དམན་ཕྲུ་གུ་དེ་ཚོ་འགྲོ་རེད་བ། དེ་ནས་འདྲ་མིག་བཀབ་སྟེ་འགྲོ་དགོས་ཀྱི་རེད་ལབ་ཀྱི་འདུག་ཨ་མ། སྐྱེ་དམན་ཕྲུ་གུ་དེ་ཚོ་ཞེད་སྣང་ཡོད་རེད་བ། ད་མིག་གི་མགོ་དང་ལག་པ་དེ་ཚོ་མཐོང་དགོས་རེད་བ། བྱས་ཙང་དེ་འདྲ་བྱས་ནས་ནི་བཀབ་ནས་རྦད་དེ་ཞེད་སྣང་བྱས་ནས་ཡར་མར་འགྲོ་དགོས་ཀྱི་འདུག་བ། ཨ་ནི་ང་ཚོ་ཕ་ཡུལ་གནམ་གཤིས་གྲང་མོ་རེད་བ། མགོ་དེ་གྱོན་བཞག་དུས་ཟླ་བ་དྲུག་བདུན་ཙམ་མགོ་དེ་ནག་རྡོག་རྡོག་བྱས་ནས་ཡ་གིར་བསྡད་ཀྱི་རེད་ལབ་ཀྱི་འདུག་ཨ་ནི་ང་ཚོ་ཁམས་ཕྱོགས་ཀྱི་མི་འདི་ཚོ་སྐྲ་རིང་པོ་བཞག་གི་རེད་བ། ཨ་ནི་སྐྲ་དེ་ངོ་ནས་ཡ་ཐག་པ་བཏགས་ཀྱི་ཡིག་ནམ་མཁར་བརྐྱངས་བཞག་བཞག་ལབ་ཀྱི་འདུག་ཨ་ནི་དཔྱིད་ཁ་ཞིང་ཁ་རྨོ་ཚར་ནས་ག་རོ་ས་སྔོ་པོ་ཆགས་འོང་དེ་ལ་ཡ་ཨ་ནི་མགོ་དེ་ཤ་དང་པགས་པ་ནི་ཁ་ཁ་བྱས་ནས་ཨ་ནི་མགོ་རུས་པ་དེ་མར་རྡོག་རྡོག་ལམ་ཁ་སྒང་ལ་ཟག་འོང་རེད་ལབ་ཀྱི་འདུག་བྱས་ཙང་དེ་ནི་དེ་འདྲ་གི་ད་ང་ཚོ་ལུང་པར་གནའ་དཔྱད་བཤད་རེད། དེ་ཁྱེད་རྣམ་པ་ཧ་གོ་གི་རེད་བ། བྱས་ཙང་ཡིན་ན་ང་ཚོ་ད་ལྟ་བར་དུ་སྐད་ཤེས་ནོ་མེད་ད། ག་རེ་ཟེར་ན་སོ་སོ་གཞུང་གི་འགོ་ཁྲིད་ལས་ཀྱི་སྣེ་མོ་ཅིག་གིས་བྱས་འོང་རེད། དེ་ལ་བྱེད་ཡས་སྐད་ཡོད་མ་རེད། ནག་གི་ས་གདོང་རེད་སང་། དེ་འདྲ་ང་ཚོ་ཡིན་ན་སྐད་ཤེས་ཀྱི་མེད། ཡིན་ན་ཁྱེད་རང་གི་བཤད་སྟངས་དེ་ལྟར་ལན་མ་རྒྱག་རང་རྒྱག་རེད་ཤག་དངོས་འབྲེལ་དྲང་འབྲེལ་ཚད་ལ་བརྒལ་བ་རེད་འདུག་མི་ཐབས་ཆག་ཞེ་པོ་རེད་འདུག་ཁྱེད་རང་། ཨོ་བྱས་ཙང་དེ་ནི་ཕ་ཡུལ་ལ་དེ་འདྲ་གི་ང་ཚོ་ལ་སྡུག་པོ་བཏང་བཞག་གི་ལོ་རྒྱུས་མང་པོ་ཡོད་རེད། དེ་ནི་ད་གང་ལྟར་དེ་ཚོ་བཤད་འདོད་ན་ཁོ་ཁ་པར་ལོག་རྫོང་འདྲ་འདྲ་ཞིག་རེད། ད་རུང་དེ་ལས་སྡུག་པ་སུ་མང་པོ་བཤད་ཡ་རེད། ད་ངས་བཤད་ཀྱི་མེད་རེད་བ། སྤྱིར་བཏང་གི་གནས་ཚུལ་ཡོང་སྟངས་འདྲ་པོ་དེ་འདྲ་རེད། དེ་ནི་འདུག་སེ་རེད་ད། ཨ་ནི་ད་ང་ཚོ་ཁམས་པ་ལ་དེ་ཡོད་རེད། སྡེ་པ་གཞུང་ལ་འབྲེལ་བ་ཡོད་མེད་ཡོད། ད་འབྲི་ཆུ་ཤར་རྒྱུད་ཁམས་པ་དེ་ཚོ་ཡིན་ན་རྒྱུ་དཔལ་འབྱོར་དེ་ཚོ་ཡག་པོ་ཡོད་རེད། ཁོ་རང་ཚོ་གང་ཡིན་ཟེར་སྡེ་པ་གཞུང་ལ་ཁྲལ་རྒྱག་མ་དགོས། ཨ་ནི་མར་རྒྱ་ནག་ལ་ཁྲལ་རྒྱག་ན་ལ་ཁྲལ་ཆུང་ཆུང་ཅིག་མ་ཟད་རྒྱག་དགོས་ཀྱི་མི་འདུག་ཨ་ནི་ཁོ་རང་ཚོ་དཔལ་འབྱོར་དེ་ཚོ་ཡག་པོ་བྱས། ཨ་ནི་མཚོན་ཆ་དེ་ཚོ་དཔེ་ཡག་པོ་འདུག་འབྲི་ཆུ་ཤར་རྒྱུད་ཀྱི་མི་དེ་ཚོ་ལ། ཨ་ནི་ཆུ་བཞི་སྒང་དྲུག་གི་ལོ་རྒྱུས་བཤད་འོང་དུས། མགོ་ནས་དབུས་ཀྱི་ནང་ལོགས་ལ་ཡ་ཁྲི་བྱང་དང་འབྲོང་གནས་ཆེན་མོ་ཕ་ལྷ་དེ་ཚོ་མ་བཤད་ཡ་ཡིན་ན་མི་འགྲིག་པའི་བཟོ་འདྲ་ཅིག་ཡོད་རེད། དེ་ནི་ཁམས་ཕྱོགས་ལ་བཤད་ཡ་ན་འབའ་ལི་རྗེ་གསུམ་དེ་མ་བཤད་ཡ་ཡིན་ན་མི་འགྲིག་པ་ཅིག་ཡོད་རེད། ད་འབའ་ལི་རྗེ་གསུམ་ཟེར་ཡ་དེ་སྐབས་དེ་དུས་ཀྱི་ཅིག་ཆུ་བཞི་སྒང་དྲུག་ནང་ལ་འགན་འཁྱེར་འདི་ཁེ་གཙོ་བོ་འདྲ་པོ་ཅིག་རེད་ད། ཡོད་ད་ཁམས་པ་ཡོངས་རྫོགས་ཡོད་རེད། ཡིན་ན་ཁོ་ཚོ་སྐབས་དེ་དུས་ལ་ཡ་མི་ཧྲབ་རྟ་ཧྲབ། ཨ་ནི་མཚོན་ཆ་ཡག་པོ་འདུག་ཨ་ནི་མི་ངན་པ་བྱེད། ཨ་ནི་འཆར་གཞི་ཡག་པོ་བྱེད། ཨ་ནི་དེ་དུས་ཨ་འབྲུག་མགོན་པོ་བཀྲ་ཤིས་དེ་ཚོ་ལྷ་ས་ལ་འདི་ཚོང་པ་ཆེན་པོ་རེད་བ། ཨ་ནི་ང་ཚོ་ཁམས་པ་མི་དེ་ཚོ་ལྷ་ས་ལ་ཡ་ཚོང་པ་ཆེན་པོ་དཔེ་མ་སྲིད་ཧ་ལས་པ་དཔེ་མང་པོ་རེད། འོང་ཡ་དེ་ཚོ་གིས་དེ་ནི་མི་རྒྱུ་གཉིས་དེ་འགྲོ་སོང་བཏང་ནས་ཨ་ནི་ཁ་ཤས་ཀྱིས་བོད་རང་བཙན་རག་ཚར་རེད། ཨ་ནི་ང་ལ་གཅེན་པོ་སྤྲད་ན་འགྲིག་གི་རེད་ཟེར་གྱི་དེ་ནི་ཇ་མང་ཤ་འབྲུ་རིགས་དེ་འདྲ་གི་ཕར་དོ་པོ་དོ་པོ། ཨ་ནི་ཆུ་བཞི་སྒང་དྲུག་ལ་ཞལ་འདེབས་བརྒྱབ་ཀྱི། དེ་འདྲ་གི་ཐོ་བཟོ་བྱ་རྒྱུ་མང་པོ་འདུག་བ། བྱས་ཙང་དེ་འདྲ་ཅིག་རེད། དེ་ནི་ལྷོ་ཁ་ལ་ཡ་ཆུ་བཞི་སྒང་དྲུག་དམག་སྒར་བཙུགས་འོང་དུས་ལ་ཡ་སྡེ་པ་གཞུང་སྐུ་དྲག་ནང་ལ་ཤོག་ཁག་འདྲ་པོ་གཉིས་ཆགས། ཁྲི་བྱང་དང་འབྲོང་གནས་ཆེན་མོ་དང་ཟོ་ཁང་དང་ཨ་ནི་གཡུ་ཐོག་དེ་ཚོ་ཤོག་ཁག་འདྲ་པོ་གཅིག་ཆགས། ཨ་ནི་གཞན་པ་དེ་ཚོ་ཤོག་ཁག་འདྲ་གཅིག་ཆགས་ནས་ཨ་ནི་གཞན་པ་དེ་ཚོ་ཆུ་བཞི་སྒང་དྲུག་བཀའ་རྒྱ་བཏང་འོང་གི་འདུག་རྒྱ་བལ་བར་དུ་ལ་གཏོར་བཤིག་གཏོང་མ་ཡོང་། ཇག་པ་ཚོགས་པ་ཤོག་སྒོ་རྒྱག་དགོས་ཀྱི་ཡོད། མིན་ད་མཚོན་ཆ་ཚུར་སྤྲད་ཤོག་སྡེ་པ་གཞུང་ཚུར་སྤྲད་ཤོག་ཟེར་གྱི། འོ་དེ་འདྲས་ཀྱི་བཀའ་རྒྱ་བཏང་གྱི་ཡི་གེ་དེ་ཚོ་ད་ལྟ་ཆུ་བཞི་སྒང་དྲུག་ལས་ཁུངས་ནང་ལ་ཡོད་རེད། ད་ང་ཚོ་གི་དེ་ཚོ་གི་རྒྱ་གྲགས་བོད་གྲགས་ཀྱི་བསྟན་འགག་མ་རུང་ཟེར་ཡི་གེ་བསྡུ་རིགས་ངས་སུ་སྤྲད་འདུག་ཨ། དེ་ཚོ་ལོ་རྒྱུས་དེ་ཚོ་སྐྱབས་མགོན་རིན་པོ་ཆེ་གིས་ཧ་གོ་གི་འདུག་ཨ། ལི་ཐང་ཨ་ཐར་གྱིས་ཡུ་ཊུབ་ནང་བཤད་བཞག་རེད། སྐྱབས་མགོན་རིན་པོ་ཆེ་ཕ་གི་རྒྱ་གར་ས་མཚམས་ལ་ཕེབས་རེད། ཡུ་ཊུབ་དེ་ག་རེ་ཟེར་ཕ་གི་རྒྱ་གར་ས་མཚམས་མུ་སུ་མ་རི་ལ་སླེབས་དུས་སྐྱབས་མགོན་རིན་པོ་ཆེ་གསུངས་འདུག་ཁྱོད་ཚོ་ད་སྔ་སྡེ་པ་གཞུང་གིས་དུས་བཀའ་རྒྱ་བཏང་བཞག་པ་དེ་ཚོ་ཨ་ནི་དགོངས་དག་ཨ་ནི་ང་ཚོའི་ནང་ལོགས་ལ་ཤོག་ཁག་འདྲ་བོ་འདྲ་བྱས་ནས་ཁྱོད་ཚོ་ལ་ཡ་དུས་ཚོད་དཔེ་བཏང་ཡོད་རེད། ངས་ཧ་གོ་གི་ཡོད་ཟེར་གྱི་སྐྱབས་མགོན་རིན་པོ་ཆེ་གིས་གསུངས་འདུག་ཡིན་ན་ཡང་ཨ་འབྲུག་མགོན་པོ་བཀྲ་ཤིས་གཙོས་པའི་ཁྱེད་རང་ཚོ་གི་དངོས་འབྲེལ་དཀའ་ལས་ཞེ་པོ་རྒྱག་སོང་ཟེར་གྱི་ཨ་འབྲུག་མགོན་པོ་བཀྲ་ཤིས་ལ་ཡ་ཨ་ནི་སྡེ་པ་གཞུང་གི་ཇ་ཚག་གི་ཟེར་ཡ་གྱི་གོ་གནས་ཀྱི་སྤྲད་ཀྱི་ ཨ་ནི་ཡི་གེ་དེ་ཚོ་ཕ་གི་མི་སུ་མ་རི་ལ་ཨ་ཐར་ཁོ་ཚོ་ལ་སྤྲད་སོང་ལབ་གི་འདུག་ཨ་ཐར་དང་ལོ་ཚེ་ཁོ་ཚོ་ལ། བྱས་ཙང་དེ་འདྲ་གི་ལོ་རྒྱུས་ཡོད་རེད། ཨ་ནི་ད་ལྟ་སྐུ་མདུན་གྱི་ངེད་ཀྱི་ཡུལ་དང་ངེད་ཀྱི་མི་མང་ཟེར་མཛད་རྣམ་ནང་ལོགས་ལ་ཆུ་བཞི་སྒང་དྲུག་སྐོར་ལ་དཔེ་ཡག་པོ་སྤྲད་ཡོད་རེད། ཨ་ནི་ཀུན་འདུས་ལི་ཀ་ལ་རབ་ཙམ་ཅིག་སྤྲད་ཤག་འདུག་སེ་རེད་ཟེར་ནས་ཞུ་གི་ཡོད། ད་ང་ཚོ་མང་པོ་བཤད་བསྡད་ན་ནད་ཁག་པོ་འདུག་བ། བྱས་ཙང་ཁྱོད་རང་ཚོ་གི་ང་རང་ཚོ་ཆོལ་ཁ་གསུམ་ནང་ལ་ཡང་དཀའ་ལས་བརྒྱབ་པ་དེ་ཚོ་དཀའ་ལས་བརྒྱབ་པ་རེད་ཟེར་ཕར་བཤད། དེ་ཁོ་ང་རང་ཚོ་འཚེར་སྣང་དང་ཞེད་སྣང་དང་འཚེར་སྣང་བྱེད་ཀྱི་མ་རེད། དབུས་གཙང་གི་དཀའ་ལས་རྒྱག་ན་ང་ཚོ་དབུས་གཙང་གི་དཀའ་ལས་རྒྱག་གི་རེད་ཟེར་བཤད་ཀྱི་རེད། མདོ་སྨད་ཀྱི་རྒྱག་རེད་ཟེར་མདོ་སྨད་བཤད་ཀྱི་རེད། ཁམས་པ་གི་རྒྱག་ན་ཁམས་པ་གི་རྒྱག་རེད་ཟེར་བཤད་ཀྱི་རེད། དེ་ཁོ་བཤད་བཤད་ན་འགྲིག་གི་རེད། སྤྱི་ཚོགས་ནང་དངངས་སྐྲག་བྱུང་གི་རེད། ཨ་ནི་ཁྱོད་རང་སྤོ་བཀྲ་ཤིས་ཁྱོད་རང་ནང་བཞིན་ཨ་ནི་དབུས་གཙང་ནང་ལ་མི་རེ་ཟུང་ཅིག་འདུག་ཨ། དེ་ནི་ལྟ་བ་མཁྲེགས་བཟུང་བྱས་ནས་ཅིག་ཤིང་སྡོང་སྡོང་འདྲ་བོ་ཅིག་ཨ་ནི་མ་འཇོན་པ་གི་རྣམ་པ་འདྲ་བོ་བཤད་ནས་དེ་འདྲ་དེ་འདྲ་བཤད་ནས་ང་ཚོ་ལ་དཔེ་མང་པོ་བཤད་ཡ་ཡོད་རེད། ད་ང་ཚོ་ལ་དཔེ་མང་པོ་བཤད་ཡ་རེད། ཁྱོད་རང་10་བཤད་ན་ང་ལ་100་ཐམ་པ་བཤད་ཡ་ཡོད། དངོས་འབྲེལ་དྲང་འབྲེལ་ཡིན། ལོ་དེ་ཁྱོད་ཆེ་ས་རེད། དེ་ཡིན་ནའི་ང་ཚོ་ཧ་གོ་གི་ཡོད། ང་ཚོ་སྡེ་བ་གཞུང་འོག་ལ་ནང་བསྡད་མཁན་ཁྲིད་རྒྱག་བསྡད་མཁན་ཨ་ནི། ཨོ། ཁམས་པའི་ཨ་མཆོག་སྐུ་ལ་ཡོད་རེད་ཟེར་ས་གི་མི་དེ་འདྲ་ཡིན་མ་གཏོགས། ཁྱོད་དེ་ག་སེ་ང་ཚོ་ཁྱད་མེད། ད་སྡེ་པ་གཞུང་ཁྲིད་རྒྱག་ནས་དངོས་འབྲེལ་དྲང་འབྲེལ། སོ་སོར་ཟ་ཡ་འཐུང་ཡ་མེད་ན་སྡེ་པ་གཞུང་ཁྲིད་རྒྱག་འདི་གི་མི་རྩ་མེད་རྒྱུ་དེ་འདྲ་ཡིན། ཨོ་འདུག་སེ་ཡིན་ཟེར་ནས་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་ད་ཚིག་གཅིག་ལྷག་ཞིག་ག་ཡོད་ཟེར། ཁོ་རང་གི་ཁམས་པ་དེ་ཚོར་མཚོན་ཆ་ཟེར་གི་མི་འདུག་ལབ་གི་འདུག་མཚོན་ཆ། དངོས་འབྲེལ་དྲང་འབྲེལ་ཧ་ལས་པ་གི་ཁམས་པར་མཚོན་ཆ་མང་པོ་རེད། ད་ཁམས་པ་གི་མི་རྒྱུད་དེ་སྤྱི་བཏང་གི་མཚོན་གོ་ཆ་ནོན་ཡ་ལ་དཔེ་དགའ་པོ་ཡོད་རེད། སྟག་དང་བཅས་མེ་མདའ་དེ་ནི་གྲི་སོང་དུ་ནོན་ཡ་ལ་ཁམས་པ་ཧ་ལས་པ་གི་ཁམས་པ་དེ་འདྲ་ལ་དར་སྲོལ་ཆེན་པོ་རེད། ད་ཡིན་ན་ཡང་ཁམས་པའི་ནང་ལོགས་ལ་ཡ་མཚོན་ཆ་ཡག་སྡུག་འདྲ་ཞིག་བཤད་ཡོད་ན་འབྲི་ཆུ་ཤར་རྒྱུད་ཀྱི་ཁམས་པ་དེ་ཧ་ལས་པ་མཚོན་ཆ་ཡག་པོ་རེད། དཔེར་ན་ངས་དཔེ་མཚོན་གཅིག་བཤད་ན། ད་ལྟ་ང་ཚོ་གྲའུ་དཔོན་འདུག་བ། གྲའུ་དཔོན་རིན་ཆེན་ཚེ་རིང་། ཁོ་ཚོ་ལུང་པ་དེ་སྔོན་མ་ད་ལྟ་མང་ཕང་ཧ་ཟེར་གྱི་ད་ལྟ་ཟི་ལིང་གི་དཔོན་པོ་དེ་ལ་འབྲེལ་བ་ཡག་པོ་ཡོད་དུས་ལ་ཡ། ཁོ་ལ་དེ་དུས་ནས་མེ་སྒྱོགས་དང་ད་མེ་མདའ་འབར་འཕྲུལ་ཟེར་ཡ་འདྲ་པོ་དང་དེ་འདྲ་ཧ་ལས་པ་གི་མཚོན་ཆ་ཡག་པོ་འདུག་བ་གྲའུ་དཔོན་ལ། བྱས་ཙང་དེ་དུས་ཡོད་དུས་གྲའུ་དཔོན་གྱི་མི་གི་ནང་ཆེན་ཕྱོགས་ལ་ཡ། རྒྱ་མི་གི་གནམ་གྲུ་གཅིག་གཏོར་ཤག་རེད། ཨོ་རྒྱ་མི་གི་གནམ་གྲུ་དེ་འདྲ་ཡི་གེ་ཡག་མ་མཁྱེན་མཁན་དང་ཅ་ལག་ཡག་མ་མཁྱེན་མཁན་གྱི་གནམ་གྲུ་གཅིག་གཏོར་རེད། གྲའུ་དཔོན་གྱི་མཚོན་ཆ་ཡག་ཡག་ཆེ་ནི། བྱས་ཙང་དེ་འདྲ་ཡིན་དུས་འབྲི་ཆུ་ཤར་རྒྱུད་ཀྱི་ང་ཚོ་ཁམས་པ་དེ་ཚོ་ལ་མཚོན་ཆ་དཔེ་ཡག་པོ་ཡོད་རེད། ད་ང་ཚོ་འབྲི་ཆུ་ནང་རྒྱུད་ཀྱི་ཁམས་པ་དེ་མཚོན་ཆ་ཏོག་ཙམ་སྐྱོ་ཡོད་རེད། དེ་དྲང་པོ་བཤད་དགོས་རེད་བ། ག་རེ་རེད་ཟེར་ན། ང་ཚོ་སྡེ་པ་གཞུང་གི་ཁྲིམས་འོག་ལ་བསྡད་དུས་ཚོད་ལ་ཡ། ཨ་ནི་ང་ཚོ་སྡེ་པ་གཞུང་གི་ད་ཁམས་པའི་ཨ་མཆོག་སྐུ་ལ་ཡོད་ཟེར་གྱི། ང་ཚོ་ལ་མཚོན་ཆ་མཁན་དེ་མཁན་འདྲ་པོ་དང་མི་ཏོག་ཙམ་ཕོ་རྒོད་འདྲ་པོ་དེ་ག་རོ་ཏོག་ཙམ་གྱོང་པོ་དེ་ཚོ་ཚུར་འཇོག་ནས་བསད་བཞག་དགོས་རེད་བ། ཨ་ནི་བྱས་ཙང་ང་ཚོ་གི་འབྲི་ཆུ་ནང་རྒྱུད་ཁམས་པ་དེ་ཚོ་ལ་ཡ་མཚོན་ཆ་ཧ་ལས་པ་གི་ཤུགས་ཆེན་པོ་གང་ཡང་ཡོད་མ་རེད། ད་ཡིན་ནའི་ང་ཚོ་འབྲི་ཆུ་ནང་རྒྱུད་ཀྱི་ཁམས་པ་དེ་ཚོ་ལ་ལྟ་སྲོལ་ཅིག་ག་རེ་རེད་ཟེར་ན་ཚོང་པ་དཔེ་མང་པོ་རེད། ཚོང་པ། ཨ་ནི་ཚོང་པ་དེ་དཔེ་དེ་ལྷ་ས་དང་ཆབ་མདོ་དང་ཨ་ནི་སོ་སོ་ལུང་པ་དེ་འདྲ་ལ་ཨ་ནི་དཔེ་མ་རྩ་ཆེན་པོ་ཡོད་འདི་གི་རྐྱང་རྐྱང་རེད། ད་དེ་ཚོ་ཕྱིས་སུ་ལ་ཡ་འབྲི་ཆུ་ཤར་རྒྱུད་ཀྱི་ཁམས་པ་དེ་ཚོ་ཡར་སླེབས་ཡོང་དུས་ལ་ཡ་ཨ་ནི་དེ་ཚོ་ལ་འགྲོ་སོང་ཏག་ཏག་བཏང་ཐུབ་ཡོད་རེད་དེ། འབྲི་ཆུ་ཤར་རྒྱུད་ཀྱི་ཁམས་པ་དེ་ཚོ་གི་རྒྱུ་དཔལ་འབྱོར་ཐོག་ལ་ཞེ་དྲག་གི་ཁེལ་ཐུབ་ཡོད་མ་རེད། ད་སོ་སོ་ཕ་ཡུལ་ལ་ལྷག་སོང་རེད་བ། བྱས་ཙང་རྒྱ་མི་ལ་49་ནས་འཛིང་ཤིང་འཛིང་ཤིང་འཛིང་ཤིང་བྱས་ནས་སླེབས་རེད་ལྷ་ས་བར་དུ། ཨ་ནི་56་སླེབས་རེད་ལ་ཕ་ཡུལ་གྱི་རྒྱུ་དཔལ་འབྱོར་དེ་ཚོ་ཡར་དབུས་ལ་ཡར་ཞེ་དྲག་དབོར་ཐུབ་ཡོད་མ་རེད། ཡིན་ནའི་ང་ཚོ་ཁམས་ཀྱི་ད་ལྟ་ཆབ་མདོ་ཁུལ་ཁམས་པ་དེ་ཚོ་གི་རྦད་དེ་ཁོ་རང་དོང་ནས་ལྷ་ས་ལ་ཡར་ཚོང་ཁང་ཟ་ཁང་ཡོད་འདི་མཁན་འདྲ་བོ་དང་ཨ་ནི་དེ་འདྲ་ཡིན་དུས་གང་ལྟར་དཔལ་འབྱོར་ཐོག་ལ་ཡར་ཧ་ལས་པ་ཆུ་བཞི་སྒང་དྲུག་ལ་ཕན་ཡོད་རེད། བྱས་ཙང་དེ་ཚོ་ཚང་མ་ལོ་དང་ཧ་གོ་བ་བྱེད་རོགས་བྱོས་ཟེར་ནས་ཞུ་གི་ཡོད། དེ་འདྲ་ཡིན་དུས་ང་རང་ཚོ་ཆོལ་ཁ་གསུམ་ནང་ལ་ཡ་སུ་གི་དཀའ་ལས་རྒྱག་ཡོད་ན་དེ་ཁོ་དཀའ་ལས་རྒྱག་པ་དེ་རྒྱག་པ་རེད་ཟེར་བཤད་བཞག་ཡིན་ན་དེ་ལ་ཡ་ང་ཚོ་འགལ་ཟླ་བཟོ་དགོས་གལ་མི་འདུག་བ། འགལ་ཟླ་བཟོ་དགོས་གལ་ཡོད་མ་རེད། ང་ཚོ་ཆུ་བཞི་སྒང་དྲུག་ཡིན་ན་ཨ་མདོ་ཆུ་བཞི་སྒང་དྲུག་ནང་ལ་ཡོད་མ་རེད་ཟེར་ལབ་དགོས་མ་རེད། དབུས་གཙང་ཡོད་མ་རེད་ཟེར་ལབ་དགོས་མ་རེད། ང་ཚོ་ཆུ་བཞི་སྒང་དྲུག་གི་རྣམ་པ་ཚོ་གི་སྡེ་ཕྲན་དང་པོ་གི་སྡེ་བཞི་དེ་ཀློག་པ་ཡིན་ན་དཀོན་མཆོག་གསུམ་ཧ་ལས་པ་གི་དྲང་པོ་དྲང་བཞག་སྤྲད་ཡོད་རེད། དེ་ནང་ལ་མགོ་ག་འདྲ་བཙུགས་ཡོད་མེད། མཐའ་ག་འདྲ་སྐྱོང་ཡོད་མེད། འོ་དེ་དེ་ད་ད་ལྟ་བོད་ཡིག་ནས་དབྱིན་ཇི་ལ་བསྒྱུར། ད་ལྟ་ཡག་པོ་བཟོ་འདུག་ཨ། དབྱིན་ཇི་ཡག་པོ་བཟོ་འདུག་འོ་དེ་ཚོ་དེ་འདྲ་རེད། བྱས་ཙང་རྣམ་པ་ཚོ་གི་ཆུ་བཞི་སྒང་དྲུག་སྡེ་ཕྲན་དང་པོ་དེ་ཀློག་པ་ཡིན་ན་ཨ་ནི་ང་ཚོ་ག་ལ་གང་འཚམ་གྱིས་ཆུ་བཞི་སྒང་དྲུག་ནང་ལ་དཀའ་ལས་རྒྱག་མཁན་སུ་སུ་སུ་བྱུང་ཡོད་མེད་ཧ་གོ་གི་རེད། ད་ཡིན་ནའི་ཆུ་བཞི་སྒང་དྲུག་དང་པོ་བཙུགས་ཀྱི་དེ་ནས་ཡང་ཅིག་མེ་རྒྱུ་གཉིས་དེ་གི་ཅིག་དང་པོ་མགོ་སློང་མཁན་ནི་ང་ཚོ་ཁམས་པ་ཡིན་པ་100%་རེད། ད་ཁམས་པ་ཡིན་པ་100%་རེད། དེ་རྣམ་པ་ཚོ་ཁས་ལེན་དགོས་ཀྱི་རེད། དེ་ཁས་མ་ལེན་ཡིན་ན་འགྲིག་གི་ཡོད་མ་རེད། ཨ་ནི་ཨ་མདོ་ཡིན་ན་ཁོ་རང་ཨ་མདོ་ས་རྒྱ་ཆེན་པོ་རེད། དེ་ཡིན་ན་ཤོག་ཁ་གཅིག་མི་སྲིད་ཡོད་མ་རེད། ཆུ་བཞི་སྒང་དྲུག་ནང་ལ་ཀེ་ལ་འདྲ་པོ་དེ་ག་རེ་ཟེར། ང་ཚོ་རྒྱུ་མཚན་བཤད་གི་རེད་བ། ད་ལྟ་བུམ་ཐང་ལ་ཡ་ཆུ་བཞི་སྒང་དྲུག་ལ་ཡ་ཟ་ཁང་གི་ཁང་པ་དེ་འདྲ་ཅིག་འདུག་བ། ཨ་ནི་90 89 89 དེ་བ་ལ་ཡ་ཨ་ནི་ཨ་མདོ་ཁམས་པ་གཉིས་དེ་ད་ཁ་ཁ་བྱས་པའི་གི་ལོ་རྒྱུས་དེ་འདྲ་ཡོད་རེད། ཨ་ནི་ཁང་པ་དེ་ལ་སྒོར་མོ་འབུམ་དྲུག་སྒོར་མོ་འབུམ་དྲུག་བྱས་ནས་ཨ་ནི་འགྱུར་པ་བཀྲ་ཤིས་ཟེར་མཁན་འདྲ་པོ་དང་ཁ་ཤས་ཁམས་པ་ཁ་ཤས་ལ་ཕར་བཙོངས་བཞག་འདུག་ཨ། ཨ་ནི་སྒོར་མོ་འབུམ་དྲུག་དེ་དུམ་བུ་དྲུག་བཏང་ནས་ཨ་མདོ་ལ་དུམ་བུ་གཅིག་སྤྲད། ཁམས་པ་ཆུ་བཞི་སྒང་དྲུག་གི་ཨ་ནི་འབུམ་ལྔ་དང་ཆུ་བཞི་སྒང་དྲུག་གི་ཚུར་ན་ཨ་མདོ་ཁོ་རང་ཚོ་ལ་དུམ་བུ་གཅིག་སྤྲད། གང་ཡིན་ཟེར་ན་སྐྱ་རྩེ་གྲོ་གུ་ཐང་ནས་ཁྱོད་རང་ཚོ་ལ་ཨ་ནི་ཀི་ལ་གཅིག་ཡོད་རེད་ཟེར་གྱི་ཀི་ལ་གཅིག་དེ་སྤྲད་ནས་དེ་ནས་ནས་ཨ་མདོ་དང་ཁམས་པ་ནས་དེ་ནས་ནས་ཁ་ཁ་ཆགས་རེད། འོ་དུས་སུ་རེད། སྤྲད་ས་དེ་མོན་ཇུ་ཊི་ལ་ལ་ཡ་ཨ་ནི་ཡ་མ་རེ་ཆེ་ཟེར་ཡ་ཅིག་ད་གྲོངས་ས་འདུག་ཨ་བོ་ཡ་མ་གྲོངས་ས་འདུག་དེ་ཁང་པ་ཁྲིད་དེ་ལ་འོ་ཨ་ནི་དེ་ཁྲིད་དེ་ལ་དེ་འདྲ་ཁང་པ་ཁྲིད་དེ་ལ་དེ་འདྲ་ཕར་ཚུར་རྩིས་རྒྱག་ནས་དེ་འདྲ་སྤྲད་སོང་ཟེར་གྱི་ཁོ་ཚོ་ལོ་རྒྱུས་དེ་འདྲ་ཡོད་རེད། བྱས་ཙང་དེ་ནས་བཟོ་བྱས་ཨ་ནི་ཆུ་བཞི་སྒང་དྲུག་གི་སྒོར་མོ་འབུམ་ལྔ་དེ་གའི་ཨ་ནི་ཞུ་གོ་ད་གང་ལྟར་ཕར་ཚུར་འགྲོ་སོང་བཏང་ནས་ད་ལྟ་ལྡི་ལི་ཆུ་བཞི་སྒང་དྲུག་ཁང་པ་དང་དེ་འདྲ་འདུག་བ། འོ་དེ་ཚོ་གི་འགྲོ་སོང་བཏང་བཞག་གི་འོ་མ་རྩ་འདྲ་བོ་ཡོང་སྟངས་འདྲ་བོ་དེ་འདྲ་རེད་ཟེར་ནས་ཞུ་གི་ཡོད་རྣམ་པ་ཚོ་ལ་ཡ། བྱས་ཙང་ང་ཚོ་ཁོ་དངོས་ཡོད་གནས་ཚུལ་བཤད་དགོས་རེད་བ། ད་དབུས་གཙང་འདྲ་བོ་བྱས་ན་ཆུ་བཞི་སྒང་དྲུག་ནང་ལ་ཡ་བཀའ་ཤག་གི་ནང་ལོགས་ལ་ཡ་སྐད་ཚུགས་ཀྱི་ཡོད་མ་རེད་བ། དབུས་གཙང་ལ་ཡ་བཀའ་ཤག་གི་ནང་ལོགས་ལ་མི་ཡོད་མ་རེད་དེ་ནི། ཨ་ནི་བྱས་ཙང་བཀའ་ཤག་ནང་ལ་མེད་དུས་ལ་ཡ་ཨ་ནི་ཁོ་ལ་ཐོབ་ཐང་ཟེར་མཁན་རག་གི་ཡོད་ས་མ་རེད་བ་ད། བྱས་ཙང་དེ་འདྲའི་འདྲ་བོ་ཅིག་རེད་ཟེར་ནས་ཞུ་གི་ཡོད། ང་ཚོ་གི་ལ་ག་དུས་ཡིན་ན་རེད་ད། ཆུ་བཞི་སྒང་དྲུག་ནང་ལ་ཡ་ཆུ་བཞི་སྒང་དྲུག་མགོ་ཁྲིད་མཁན་ཨ་ནི་དེ་བས་མགོ་བཙུགས་མཁན་དེ་ང་ཚོ་ཁམས་པ་རེད། ཡིན་ན་ཡང་དེ་ནང་ལ་ཡ་དཔོན་རྒྱུད་ཡིན་ན་རེད་མི་ཡིན་ན་རེད་ཚང་མ་ཆོལ་ཁ་གསུམ་གི་མི་ཡོད་ཟེར་ང་ཚོ་བཤད་དགོས་རེད་མ་གཏོགས་ང་ཚོ་ཁམས་པ་གཙང་མ་ཡིན་ད་ཟེར་བཤད་དགོས་མ་རེད་ད། ད་ལྟ་ནོར་བུ་གླིང་ཁ་གི་སྐལ་བཟང་ཕོ་བྲང་གི་ནང་ལོགས་ལ་ཡ་གསེར་ཁྲི་བརྡུངས་བཞག་པ་དེ་གི་གསེར་ཁྲི་དེ་གི་རྒྱབ་ལོགས་ལ་གསེར་གི་རྒྱབ་ལོགས་ལ་ཡ་ཡི་གེ་དེ་འདྲ་བརྐོས་བཞག་རེད། མདོ་ཁམས་ཆུ་བཞི་སྒང་དྲུག་ཟེར་གྱི། ཆུ་བཞི་སྒང་དྲུག་གི་མིང་ཁོ་རང་བརྒྱབ་བཞག་རེད་དེ་ནི་ཡ། ཨ་ནི་དེ་ཚོ་ཕ་གི་དཀོན་གཉེར་དེ་ཚོ་ཡག་པོ་འདུག་དེ་སྔོན་མ་ཆུ་བཞི་སྒང་དྲུག་གི་བརྡུངས་བཞག་འཇོག་རེད་ཟེར་གྱི། དཀོན་གཉེར་དེ་ཚོ་གི་ངོ་སྤྲོད་དེ་འདྲ་བྱེད་ཀྱི་འདུག་ཡིན་ན་པར་དེ་འདྲ་རྒྱག་བཅུག་གི་མི་འདུག་ཡི་གེ་དེ་ཚོར་པར་དེ་འདྲ་རྒྱག་བཅུག་གི་མི་འདུག་མ་གཏོགས་བོད་ཀྱི་བསྟན་སྲུང་དང་བླངས་དམག་མདོ་ཁམས་ཆུ་བཞི་སྒང་དྲུག་ཟེར་གྱི་རྒྱལ་བ་རིན་པོ་ཆེ་གི་རྒྱལ་བ་རིན་པོ་ཆེ་སྐལ་བཟང་ཕོ་བྲང་ནང་གི་སྐལ་བཟང་ཕོ་བྲང་ནང་གི་ཨ་ནི་གསེར་ཁྲི་དེ་ལ་འདུག་སེ་བྱས་ནས་གནས་སྟངས་འདྲ་བོ་དེ་རེད། ད་གསེར་ཁྲི་དེ་ཆུ་བཞི་སྒང་དྲུག་གི་བཙུགས་དུས་ཀྱི་ད་གོ་བསྡུར་བཟོ་ས། ཨ་ནི་མི་སུ་ཕར་ཚུར་གོ་བསྡུར་བཟོ་ས་ཨ་ནི་གཅིག་ད་གཙོ་བོ་འདྲ་བོ་དེ་ང་ཚོ་ལོ་རྒྱུས་བཤད་དུས་ལ་ཡ་ད་ཨ་མ་འཇུ་ས་འདྲ་བོ་དེ་གསེར་ཁྲི་དེ་ཆགས་བསྡད་རེད། བྱས་ཙང་རྣམ་པ་ཚོ་གི་གསེར་ཁྲི་དེ་ཆགས་བསྡད་ཡོད་རེད། ཨ་ནི་ཆུ་བཞི་སྒང་དྲུག་ཟེར་མིང་བཏགས་མཁན་དེ་སུ་རེད། བླ་མ་ཁྲི་བྱང་ཡིན་པ་དེ་ཁོ་གསལ་པོ་གསལ་རྐྱང་ཆགས་བསྡད་རེད། ཁྲི་བྱང་རིན་པོ་ཆེ་རེད། འདུག་ཟེར་བ་དབུས་གཙང་མི་དེ་ཚོ་གི་སྡུག་ཤོས་ཤིག་ག་རེ་འདུག་ན་སོ་སོ་གི་བླ་མ་དང་སོ་སོ་གི་ལུང་པ་གཅིག་པ་ལ་རྒྱབ་སྐྱོར་གང་ཡང་བཟོ་གི་མི་འདུག་དེ་ནི་མི་ཁྱད་མཚར་ཞེ་པོ་འདུག་དབུས་གཙང་གི་མི་ཁ་ཤས་ཤིག་འདུག་ད་ཚང་མ་འདི་མ་རེད་བ། ཨ་ནི་ད་ལྟ་དབུས་གཙང་གི་མི་སྤྱི་ཚོགས་ནང་ལོགས་ལ་ཡང་མི་གཅིག་མ་འོངས་པ་ལ་མི་གཅིག་དབུས་གཙང་མི་གཅིག་མགོ་ལ་བསྡད་མཁན་འདྲ་བོ་སུ་གཅིག་ཡོད་མ་རེད། མི་ཚང་མ་ཨ་ལི་པེ་གོ་ན་རྐྱང་རྐྱང་རེད། མི་དེ་ལ་བློ་འཁེལ་ས་འདྲ་བོ་ཅིག་འདུག་མི་དེ་གིས་མ་འོངས་པ་ཅིག་བྱེད་ཀྱི་རེད། བོད་མི་མང་དང་མགོ་བསྡུ་ཐུབ་ཀྱི་རེད་བསམ་བསམ་འདྲ་བོ་དབུས་གཙང་མི་སུ་གཅིག་མི་འདུག་བ། ད་ལྟ་ཚང་མ་ད་ཅིག་ཁམས་པ་དང་ཨ་མདོ་དེ་དྲག་བསྡད་མཁན་བཟོ་འདྲ་ཞིག་རེད་མ་གཏོགས་དབུས་གཙང་མི་མང་ན་ག་མི་འདུག་བ། ཨ་ནི་མངའ་རིས་དེ་ནི་མི་མང་པོ་ཞེ་པོ་རེད་དེ། མངའ་རིས་མི་མང་ན་ཨ་ནི་གཉིས་ཀྱི་འབྲོག་པ་འདྲ་བོ་བྱས། ཨ་ནི་ཅིག་སེམས་ཅན་འཚོ་བསྡད་མཁན་འདྲ་ཅིག་རེད་མ་གཏོགས་ཨ་ནི་ཆབ་སྲིད་ནང་ལ་ཞེ་དྲག་ཞེ་དྲག་འདྲ་འདྲ་ཅིག་རེད་འདུག་འོ་འདུག་སེ་རེད་ཤག་ད་སྐད་ཆ་དེ་དཔེ་མང་པོ་ཆགས་སོང་དགོངས་དག། དྲིན་ལན་ཆུ་རུད་འདྲེས་སའི།